བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་28་དང་ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་15་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ཕྱི་ཚེས་12་རེས་གཟའ་མིག་དམར་ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་པ་ཁྱོན་500་མ་ཟིན་ཙམ་ལ་ཐུགས་བརྩེ་ཆེན་པོས་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་འབྲེལ། བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་རྗེ་བཙུན་སྒྲོལ་མའི་སྐུ་བརྙན་ཞིག་འདེགས་འབུལ་ཞུས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲི་ཞུ་བ་རེ་རེ་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། གཉིས་ཤིག་བོད་ལ་ཡོད་རེད། ལའང་བོད་ལ་ཡོད་ཟེར་གྱི་འདུག། དྲུང་ཆེ། ནང་སྲིད་ལས་ཁུངས་དྲུང་ཆེ། དཔལ་འབྱོར་ལས་ཁུངས། ལས་བྱེད་སྲིད་ཇུས་རེད་དེ། བདེ་སྲུང་ལས་བྱེད་ཡིན་ན། ཞལ་མཇལ་ཡག་པོ་བྱེད། ཞལ་ཡག་པོ་བྱེད་རོགས། དེ་ནས་འཕྲོད་བསྟེན་དྲུང་ཆེ། འཕྲོད་བསྟེན་དྲུང་ཆེ། ཕྱི་འབྲེལ་ལས་ཁུངས་དྲུང་ཆེ་ཡིན་ཀྱང་རེད། དེ་ནས་ཕྱི་འབྲེལ་ལས་ཁུངས་ལས་བྱེད་ཡིན་ཚང་མ། ཞལ་མཇལ་དགོས་ཡ་ཞལ་མཇལ་གྱིས། ཕྱག་ལ་པད་སྐོར་ཐུག། ཞལ་ཡག་པོ་བྱེད། ཕྱག་ལ་པད་སྐོར་ཐུག། ཞལ་ཡག་པོ་བྱེད། ཞལ་ཡག་པོ་བྱེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་སྩལ་སྲོལ་ཡོད་པ་འདི་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་སྲི་ཞུའི་ཞབས་འདེགས་བསྒྲུབ་རྒྱུར་སེམས་ཤུགས་འཕར་མ་དང་བྱིན་གྱིས་རློབ་ཕྱིར་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་གསོལ་འདེབས་ཞུས་དོན་བཞིན་ད་ལན་གྱི་མཇལ་ཁ་འདི་སྨིན་སྩལ་བྱུང་བ་ཞིག་ཆགས་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་14་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་འདུལ་བ་སློབ་ཐོན་པ་དང་དབུ་མ་སློབ་ཐོན་པ། རིགས་ལམ་སློབ་ཐོན་པ་བཅས་ལ་ཕྱག་འཁྱེར་འབུལ་བཞེས་གནང་རྒྱུའི་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ཟླ་3་པའི་ཚེས་12་ཉིན་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་མིང་སྙིང་རྗེ་མོ་ཞིག་གི་འོག་ནས་སྲིད་ཇུས་གདུག་རྩུབ་ཅན་དང་མི་རིགས་བཙན་བསྒྱུར་གྱི་ངན་བྱུས་ཤིག་ཡིན་པ་ཐེར་འདོན་དང་སྦྲགས། རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་ལ་ཟློག་ཐབས་གཙོ་བོ་ནི། བཙན་བྱོལ་དུ་ཡོད་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་ནས་བོད་ཡིག་གཙོ་བོར་བྱས་པའི་ནང་པའི་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་རྒྱུན་མཐུད་གནང་རྒྱུ་དེ་ཡིན་ལ། འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་སྤྱི་པའི་རྩ་དོན་ལ་ཞབས་ཞུ་ངོ་མ་དེ་ཡིན་པ་གསུངས་ཡོད་པ་རེད། ད་ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས་འདི་ད་ལོ་ཕྱི་ཟླ་3་པའི་ཚེས་12་ཉིན་མོ་དེ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཞེས་དེ་འདྲའི་ཅིག་གི་མིང་སྙིང་རྗེ་པོ་ཞིག་བཏགས་ནས། ད་མི་རིགས་ཀྱི་ངོ་བོ་ཡོངས་སུ་རྫོགས་པ་དེ་ད་མེད་པ་བཟོ་ཡག་གི་སྲིད་བྱུས་དེ་འདྲ་ཅིག་ཟིན་བསྡད་ཀྱི་ཡོད་རེད། ད་འདི་ལོ་བཅུ་ཕྲག་མང་པོ་ནས་ཟིན་པའི་གི་ད་མཐའ་མའི་གི་ད་ལྟའི་གནས་བབ་འདྲ་བོ་དེ་དེ་འདྲ་ཞིག་སྒང་སླེབས་བསྡད་ཡོད་རེད། ད་སྐད་ཡིག་རྩ་ཆེན་པོ་ཡོད་པ་དེ་བོད་ནང་ལོགས་ལ་བེད་སྤྱོད་བཏང་ཡག་ལ་ཡ་འགོག་རྐྱེན། རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ནས་ཁྲིམས་ཀྱི་ངོ་བོ་ཐོག་ནས་འགོག་རྐྱེན་བཟོ་ཡ་དང་། ཨ་ནི་དེ་འདྲའི་གི་ད་དཀའ་ངལ་མང་པོ་ཅིག་བཙན་བྱོལ་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་འཛམ་གླིང་ག་བ་ག་ས་ལ་ཡ་ཁྱབ་བྱས་འགྲོ་གི་ཡོད་དུས། མི་རབས་གསར་པ་དེ་གས་དེ་བོད་པའི་སྐད་ཡིག་དོ་སྣང་ག་ཚོད་ཞིག་སླེབས་ཐུབ་མ་ཐུབ། དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོད་བསྡད་ཀྱི་ཡོད་དུས། འདི་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལོག་གི་ཨ་ནི་བོད་ཡིག་གཙོ་བོ་གྱུར་པའི་གི་ནང་ཆོས་ཀྱི་སློབ་གཉེར་བྱེད་ཡ་ཚོ་སྒང་ལ་འགན་བཞེས་ཡ་དེ་གི་ད་ང་ཚོ་ད་ལྟ་རྒྱ་ནག་གི་ཟིན་བཞག་པའི་སྲིད་བྱུས་དེ་ལ་ཡ་ཟློག་ཐབས་འདྲ་བོ་དེ་ཡོད་ན་མེད་ན་འདི་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་སྤྱི་པའི་གི་རྩ་དོན་སྒྲུབ་ཟེར་དུས་ཆབ་སྲིད་རྐྱང་པ་གིས་ཤེས་ཀྱི་ཡོད་མ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ཡའི་ནང་ལོགས་ནས་2011་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གི་དབུ་འབྱེད་སྐབས་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་གཅིག་ནང་ལ་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ག་དེ་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན་བོད་སྤྱི་པའི་རྩ་དོན་ལ་ཡང་ངོ་མ་འདི་ཕན་གྱི་ཡོད་རེད་གསུངས་ཡོད། ཁ་སང་ང་རང་ཚོ་ལ་ངོ་མ་ཡོད་ན་མེད་ན་ནང་ཆོས་དེ་རེད་པ། མཛད་སྒོའི་ཐོག་ལ་སྐབས་གསུམ་པའི་འདུལ་བ་སློབ་ཐོན་པ་རྣམས་ལ་འདུལ་བ་རབ་འབྱམས་པའི་ཕྱག་འཁྱེར་དང་། སྐབས་བཞི་པའི་དབུ་མ་སློབ་ཐོན་པ་རྣམས་ལ་དབུ་མ་རབ་འབྱམས་པའི་ཕྱག་འཁྱེར་དང་། ནང་བཞིན་སྐབས་དང་པོའི་རིགས་ལམ་སློབ་ཐོན་པའི་ཕྱག་འཁྱེར་བཅས་ཕུལ་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་དུ་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་རྣམ་པ་གཙོ་བཞུགས་ཐོག་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་13ཉིན་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་དབུས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གཙོ་བཞུགས་ཀྱིས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས་གསལ་བསྒྲགས་བསྐྱངས་པ་དང་འབྲེལ། བོད་ཀྱི་ས་ཁུལ་ཆོལ་ཁ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་ཕོ་མོ་ཁེར་མེ་10རེ་དང་། རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། གཡུང་དྲུང་བོན་བཅས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ལྷོ་བྱང་ཨ་རི་ཁུལ་དུ་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཉིས། ཡོ་རོབ་དང་ཨ་ཧྥེ་རི་ཁའི་ཁུལ་དུ་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲ་ལེ་ཤི་ཡའི་ཁུལ་དུ་གནས་སྡོད་བོད་མིའི་ཁོངས་ནས་སྤྱི་འཐུས་གཅིག་བཅས་བདམས་ཐོན་བྱུང་བའི་སྤྱི་འཐུས་45ཡི་མཚན་གཞུང་ཡོངས་ཁྱབ་གནང་ཡོད་པ་རེད། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་ལ་འོས་བསྡུ་འགན་འཛིན་རྣམ་པས་ལས་དོན་གནང་ཕྱོགས་དང་འབྲེལ་བའི་གསལ་བཤད་ཁག་ཅིག་ཕེབས་པའི་ནང་དུ། དབུས་འོས་བསྡུ་ལས་ཁང་ནས་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་སུ་བཙན་བྱོལ་བོད་མིའི་གནས་ཡུལ་འདུས་སྡོད་ས་གནས་ཁག་ཏུ་འོས་འཕེན་རྒྱུའི་མཐུན་འགྱུར་གང་ཡོང་བསྐྲུན་ཡོད་སྐོར་དང་འབྲེལ། འདི་ལོར་ཐེངས་དང་པོ་ལྷོ་ཀོ་རི་ཡའི་ནང་དུ་གནས་སྡོད་བོད་མི་རྣམས་ནས་འོས་བསྡུ་ཆེན་མོའི་སྐབས་སུ་ཆ་ཤས་ལེན་ཐུབ་པ་བྱུང་ཡོད་སྐོར་གསུངས་ཡོད་པ་རེད། གཞི་རྩའི་སྤྱི་ཟླ་5པའི་ཚེས་27ཉིན། སྐབས་17པའི་བཀའ་ཤག་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་འཁུར་དམ་བཅའ་འབུལ་བཞེས་གནང་གཏན་འཁེལ་ཡོད་པ་མ་ཟད། དབུས་འོས་བསྡུ་ལས་ཁང་ནས་དེ་སྔའི་ལས་རིམ་གཏན་འབེབས་ལྟར་བྱས་ན། སྤྱི་ཟླ་5པའི་ཚེས་31ཉིན་བདམས་ཐོན་བྱུང་བའི་སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པས་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་རེད་འདུག། གཟའ་འཁོར་འདིའི་ནང་དུ་ཡོ་རོབ་དང་ཨ་ཧྥེ་རི་ཁའི་སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་སྤྱི་ཟླ་5པའི་ཚེས་11ཉིན་གྱི་གསལ་བསྒྲགས་སྤེལ་བའི་ནང་དུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་དགོངས་དོན་བཞིན། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། ཡང་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་ཀྱིས་བོད་མིའི་བདེ་དོན་ཐོག་ལ་སྙན་སེང་ཞུས་འདུག། དེ་ཡང་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་ཀྱིས་བོད་མིའི་བདེ་དོན་དང་འབྲེལ་བའི་གནད་དོན་ཐོག་ཡིག་ངག་གཉིས་ཐོག་ནས་སྙན་སེང་དང་ཞུ་སྐུལ་གནང་བར། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་རོགས་སྐྱོན་གང་ཡོད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། གཞན་ཡང་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་དྲུང་ཡིག་ཆེན་མོ་སན་ཇིབ་ཀུ་མར་ལགས་དང་མཇལ་འཕྲད་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་ཕྱག་རྟགས་སུ་ཕུལ་འདུག། ཕྱོགས་མཚུངས་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་ནང་སྲིད་དྲུང་ཆེ་སྐུ་ཞབས་གོ་ཝིན་མོ་ཧན་ལགས་དང་མཇལ་འཕྲད་ཀྱིས་བོད་མིའི་ཕྱི་སྐྱོད་ལག་དེབ་སེར་པོའི་སྐོར་དང་། བོད་མིའི་ཚོགས་པ་ཁག་གི་ཕྱི་དངུལ་ལེན་ཕོད་ཁྲིམས་སྒྲིག་དང་ནང་བཞིན་བོད་མིའི་གཞིས་ཆགས་ཁག་ཏུ་ས་ཆའི་དཀའ་རྙོག་སོགས་ཀྱི་གནད་དོན་སྐོར་ལ་ཞུ་སྐུལ་ཡང་གནང་ཡོད་པ་རེད། བདུན་ཕྲག་འདིའི་ཕྱི་ཚེས་12རེས་གཟའ་མིག་དམར་ཉིན་མི་ནི་སོ་ཊར་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་དབུ་བརྙེས་ཏེ་ལོ་ངོ་11འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལྷན་ཞུགས་གནང་འདུག། སྐབས་དེར་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དང་འབྲེལ། སྲིད་བྱུས་འདི་བཞིན་འཚེ་བ་མེད་པ་དང་གྲོས་མོལ་གྱི་རིན་ཐང་གཞི་རྩར་བཟུང་སྟེ། བོད་དོན་འཐབ་རྩོད་ཀྱི་ལམ་ཕྱོགས་བརྟན་པོ་ཞིག་ཇི་ལྟར་བཟུང་ཡོད་པ་གསལ་སྟོན་གནང་འདུག། དེ་བཞིན་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་རྒྱ་རིགས་དམངས་དང་འབྲེལ་ལམ་གྱིས་བོད་དོན་ཞུ་གཏུག་གི་གནད་འགག་སྐོར་ལ་གསུངས་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།